ལས་དང་པོ་ངེད་ཀྱིས་འདི་འདྲ་ཅིག་སྙན་སྒྲོན་ཞུ་གི་ཡིན་ད། འོ་དེ་དེ་འདྲ་ཟེར་གྱི་འདུག་ད་ལྟ་ཡ་གི་དབུས་གཙང་གཞོན་སྐྱེས་ཚོགས་འདུ་ཟེར་དེ་ཚོགས་ཆེན་ཟེར་དེ་ནང་ལ་གཙོ་བོ་དམིགས་ཡུལ་ཁོ་ཚོའི་གི་གཞི་རིམ་མི་མང་གི་མངོན་འདོད་སྒྲུབ་པའི་ཨ་ནི་ཆེད་དུ་ད་སྐད་ཆ་མང་པོ་ཞིག་བཤད་ཀྱི་ཡོད་པ། མང་པོ་ཅིག་མཁྱེན་གྱི་ཡོད་རེད། མང་པོ་ཅིག་མཁྱེན་གྱི་ཡོད་མ་རེད། ད་ད་ལྟ་མི་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྐུ་ངོ་ཟླ་བ་ཚེ་རིང་ལགས་ང་ཚོ་ཡོད་ན་མེད་ན་རེད། ཨབ་ཕྲུག་ཚོ་གིས་འདི་འདྲ་བཤད་ཀྱི་ཡོད་རེད་ད། འདི་ཡ་ངས་ཅིག་ཟེར་གྱི་འདུག་ཨ་ནི་སྔས་མ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ཐེངས་མ་མང་པོ་བླངས་ཚར་བ་རེད། གལ་ཆེ་ཐུབ་ཡ་ཡོད་མ་རེད། སྐུ་ངོ་ལགས་ཀྱིས་ཁྲིམས་ཀྱི་ཐོག་ནས་ཏག་ཏག་བཟོས་པ་ཡིན་རེད། མི་མང་མགོ་སྐོར་བཏང་གི་འདུག་ཨ། ངེད་ཀྱི་སྤྱི་འཐུས་ལྷན་ཚོགས་ནང་གི་ཨ་ནི་གྲོས་ཚོགས་ཀྱི་བྱུང་རིམ་གཞི་ལ་བཞག་པའི་བཀའ་མོལ་ཞུ་གི་མེད། ངའི་བཀའ་མོལ་དེ་གཞི་བཞག་ས་དེ། བཙན་བྱོལ་བོད་གཞུང་གི་ཆེས་མཐོའི་ཁྲིམས་ཞིབ་ཁང་དང་། ཨ་ནི་སིམ་ལ་ཆེས་མཐོའི་ཁྲིམས་ཁང་ནས་ཀང་ར་རྫོང་ལ་ཡ་སྤོས་གནང་བའི་གི་མཐའ་མའི་ཐག་གཅོད་གཞི་ལ་བཞག་པའི་ཐོག་ནས་ཨ་ནི་ངེད་ཀྱི་ཡོ་གླིང་སློབ་གྲྭ་སྤྱི་རྒྱུ་སྒེར་བདག་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཟེར་ཨ་ནི་ངས་ཁོ་རང་ལ་ཡ་འདི་འདྲ་ཞིག་ལབ་པ་ཡིན་མ་གཏོགས་ང་ཁོ་རང་དང་ང་བར་ལ་ཆུ་ཐིགས་པ་གཅིག་གི་འབྲེལ་བ་མེད། ཨ་ནི་འཁོན་འཛིན་ཡས་ད་སྤྱི་པའི་གནད་དོན་མི་ཞིག་སྒེར་གྱི་ང་རང་སྒེར་གྱི་ཁེ་ཁེ་ནས་མ་གྱུར་དེ་འདྲའི་ཐོག་ལ་བཤད་པ་དེ་འདྲ་མེད། ཨ་ནི་ང་ལ་གོ་ད་ལྟ་འོ་དེ་ལ་ད་མཆན་གནས་ལུགས་རྒྱུ་མཚན་མིན་པའི་ཐོག་ནས་ཚིག་སྡུག་རི་སྡུག་ཚ་དེ་འདྲའི་བྲིས་པ་ཡིན་ན་ཨ་ནི་ཁུངས་འཁྱོལ་ཡ་ཡོད་མ་རེད། ངས་ད་ལྟ་ངོ་དེབ་སྒང་ལ་བཞག་ཡོད། ཀང་ར་རྫོང་གི་ཁྲིམས་ཀྱི་ཨང་གྲངས་ཐག་གཅོད་བྱས་པ་འདི་ཤོག་ལྷེ་གཅིག་གཉིས་ཅིག་བཞག་ཡོད། ཨ་ནི་དོ་སྣང་ཡོད་པ་ཚོ་གིས་འདི་ཕ་གིའི་ཆ་ཚང་གཟིགས། ངས་བཤད་པའི་སྐད་ཆ་འདི་ལ་ཡ་བདེན་པ་རེད་མི་འདུག་ན་བདེན་པ་རེད་མི་འདུག་ང་དེ་འདྲ་ཞིག་ཁུངས་སྐྱེལ་ནས་འགན་བསྣམས་བྱས་བཀའ་མོལ་གསུང་བ་ཡིན་ན་ཨ་ནི་དགའ་བསུ་ཡོད། འདི་མིན་པའི་གི་ཨ་ནི་གང་བྱུང་མང་བྱུང་ད་ལྟ་འདིར་བཤད་ཀྱི་འདུག་ཨ། འོ་དེ་འདྲ་ཞིག་མི་མང་མགོ་སྐོར་འཁོར་བ་ཡིན་ན་ཨ་ནི་མི་མང་རྣམ་པ་ཚོ་ལ་ཡ་ཞུ་ཡ་ལ་ཡ་ཨ་ནི་ངེད་ཀྱི་འདི་ང་རང་གི་བསམ་ཚུལ་ཚོད་ཚོད་ཚོད་ལ་ཞུས་བཞག་པ་ཅིག་མེད། ཨ་ནི་ཀང་ར་ཁྲིམས་ཁང་གིས་ཐག་གཅོད་གནང་བ་དང་བོད་གཞུང་ཆེས་མཐོའི་གི་ཐག་གཅོད་གནང་བ་འདི་འདྲའི་ཞིག་ད་ལྟ་ང་རྩ་ར་བ་གི་ཡི་གེ་འདི་གས་ཅིག་བྱུང་སོང་། འདི་གས་འདི་ལ་ཡ་དཔྱད་ཞིབ་བྱས་པའི་ཐོག་ནས་ཨ་ནི་བཤད་པ་ཅིག་ཡིན། ཨ་ནི་ཧམ་པ་བཤད་མཁན་འདི་ཚོ་གིས་ཧམ་པ་བཤད་བྱས་ད་དུང་མི་མང་མགོ་སྐོར་བཏང་ཡ་ལ་ཡ་སྐད་ཤུགས་ཆེན་པོའི་ཐོག་ནས་བཤད་ཀྱི་འདུག་ཁ་སང་ངེད་ཀྱིས་མི་ངན་ཐེར་འདོན་བྱས་པ་དེ་ཨབ་ཕྲུག་དེ་ཁོ་རང་གི་སྐོར་ལ་ངས་བཤད་པ་དེ་ལ་ཡ་ཁོ་རང་མིན་མདོག་མདོག་ད་དུང་ཚོགས་པ་གཞན་པ་དེ་འདྲའི་ནང་ལ་ཡ་ང་ལ་ཡ་ཚིག་སྡུག་རིགས་སྡུག་ཟེར། ཨ་ནི་ལྷ་རྒྱ་རི་ལོ་སྟོང་ཕྲག་ནས་ཡོད་མ་རེད་ཟེར་དེ་འདྲ་ཆོ་མེད་རྒྱུ་ལུང་པ་གང་བཤད་ཤག་དེ་འདྲའི་གཞུང་འབྲེལ་མ་ཡིན་པའི་གི་སྐད་ཆ་ལ་ཡ་ཁུངས་དང་ལུང་མེད་ན་ཨ་ནི་ཆ་བཞག་གི་ཡོད་མ་རེད། དེ་འདྲའི་ལས་ད་ལྟའི་ངའི་གནད་དོན་དེ་ཚོ་ལ་ཡ་ཨ་ནི་ཁུངས་ལུང་ཡོད་པའི་དགག་བྱ་གནང་མཁན་ཡོད་ན་ང་ལ་དགོས་ཡས་དེ་ཡིན། ང་ལ་དགོས་ཡས་དེ་ག་རེ་རེད། སྤྱི་རྒྱུ་སྒེར་བདག་མ་ཡིན་པ། ཡིན་ནའི་སྤྱི་རྒྱུ་སྒེར་བདག་བྱས་པའི་རྗེས་ལ་ཨ་ནི་ཐག་གཅོད་ལ་ཡ་བརྩི་བཀུར་ཞུས་བྱས་ནོར་འཁྲུལ་ཟིན་མཁན་དེ་ཡོང་སྲིད་པ་རེད། ནོར་འཁྲུལ་ལ་ཡ་ཡོ་བསྲང་བྱས་ཡ། མི་མང་གི་རྒྱུ་དེ་མི་མང་ལ་ཡར་ཕུལ། ད་ག་ནང་བཞིན་ཁོ་རང་བཀའ་མོལ་གནང་བའི་སྐབས་ལ་གསུངས་འདུག་ཨ། ཁ་སང་ཉེ་ཆར་ཨ་ནི། རྒྱལ་བ་རིན་པོ་ཆེ་མཆོག་དང་བོད་གཞིས་ལུས་མི་མང་གི་ཆེད་དུ་ག་རེ་དཀའ་ལས་བརྒྱབ་པ་ཡིན་ན། ཨ་ནི་ཁྱི་སྐྱེ་བ་ལས་མོ་ཊ་ནག་པོ་དང་ཨ་ནི་ཨིན་ཇི་མཉམ་དུ་ཉར་ཡ་དང་ཁྱད་མཚར་དེ་འདྲ་བཤད་ཀྱི་འདུག་ཨ། ང་ལ་དེ་འདྲའི་བཤད་མཁན་དེ་འདྲ་དགོས་ཀྱི་མི་འདུག་ཨ་ནི་ག་དུས་ཡིན་ནའི་རེད་བ། རང་བཙན་འཐབ་རྩོད་པ་ལ་ཡང་སྡང་ཟུག་རྒྱ་མི་གི་ཚབ་བྱས་ནས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ག་དུས་ཡིན་ནའི་ཟུར་དུ་ཕུད་ཡས་ཅིག་ཡོད་རེད་བ། དེ་འདྲའི་ཡང་ང་ཡི་དགོས་མི་འདུག་བཟང་ཕྱོགས་ཀྱི་འགྱུར་བ་དགོས་ཀྱི་འདུག་བཟང་ཕྱོགས་འགྱུར་བ། ད་ག་ནང་བཞིན་རྒྱ་ཆེའི་མི་མང་གིས་གསན་ཡོད་རེད། སྤྱི་འཐུས་ཅིག་གིས་ག་རེ་བཤད་ཀྱི་ཡོད་རེད། ང་ཚོ་མའོ་ཀྲུའུ་ཞི་ལ་ཡང་སློབ་སྦྱོང་བྱེད་དགོས་རེད། མའོ་ཀྲུའུ་ཞི་ལ་ཡང་སློབ་སྦྱོང་བྱས་པ་ཡིན་ན་མི་སེར་ཁྲག་སྦྱོར་དང་མཐའ་མ་དེ་ག་རེ། གཏོར་བཤིག་བཏང་ཡས་མེད་ཞེས། མེད་པ་དེ་ང་ཚོ་བོད་པའི་གི་ཡག་ཤོས་ཤེས་ཀྱི་ཡོད་རེད། ང་འདི་ཚོ་ཚང་མ་འགྱུར་བ་གཏང་དགོས་ཀྱི་འདུག་ད་ག་ནང་བཞིན་ཁོ་རང་སྤྱི་འཐུས་ཅིག་གི་ངོས་ནས་དེ་འདྲས་གསུང་གི་འདུག་ཨ། འོས་དེ་ཁ་ནས་ཁས་ལབ་དགོས་མ་རེད་ཟེར། འོས་དེ་ཆུ་ནང་བཞིན་ཆོག་ཆོག་ཟེར་བླུག་དགོས་རེད་ཟེར་གྱི་འདུག་དམངས་གཙོའི་གི་ལམ་སྲོལ་ནང་ལ་ཡང་དེ་འདྲས་ལབ་ཆོག་གི་རེད་པས། སྤྱི་འཐུས་ལས་ཐོག་ཅིག་གིས་རེད་བ། དབུས་གཙང་གི་ཚོགས་གཙོའི་མིང་འཁུར་མཁན་ཅིག་གིས་དེ་འདྲས་བཤད་ཙང་ད་བཤད་མཁན་འདི་གི་ལག་ལེན་ག་རེ་བཏང་གི་རེད། ཞལ་ནས་ག་རེ་གསུང་གི་རེད། དོན་ངོ་མའི་ཐོག་ལ་ལག་ལེན་ག་རེ་བཏང་གི་རེད། འོ་འདི། འདི་གས་དེ་ཁྲིམས་ཐག་བཅད་པའི་ཡིག་ཆ་གཞིར་བཟུང་རྒྱ་ཆེའི་མི་མང་ལ་ཡང་ཞུས་པ་ཡིན་ན། ཕན་ཚོད་ཅིག་ཕན་མི་ཡོང་བསམ་གྱི་འདི་འདྲའི་གི་རེ་བ་ཞིག་གི་ཐོག་ནས་ཞུས་བཞག་པ་དེ་འདྲ་ཡིན། དེ་ནས་སྙན་སྒྲོན་མ་ཞུས་གོང་ལ་དེའི་གསལ་བཤད་ཀྱི་ཚུལ་ཡིན། དེ་ནས་ད་དབུས་གཙང་གཞོན་སྐྱེས་ཚོགས་པ་ཟེར་དེའི་ནང་ལ་སྐད་ཆ་ཡག་ལ་མི་འདུག་རྣམ་རྒྱལ་སྒྲོལ་དཀར་ཡི་ཐོག་ལ་ཡ། བསྟན་དོན་དོན་དུ་གསུངས་གནང་པས་ཁ་རྒྱུན་ཡིན་ནང་ཞེས་འུ་ཚོས་གསུངས་གནང་བྱས་རྗེས། རྣམ་རྒྱལ་སྒྲོལ་དཀར་ལས་དེ་རྒྱ་རིགས་ཟེར་མཁན་སོགས་ཀྱི་ཨ་ནི། ད་གང་ལྟར་ཉར་ཡ་རེད་ཟེར་མཁན་སོགས་ཀྱི་དགའ་མ་མི་འདྲ་མང་པོ་ཞིག་བཤད་ཀྱི་འདུག་པ་དེ་གསུངས་པ་ཡིན་ན། རྩ་བའི་ཆ་བཞག་ཡིན་ན་ད་མོ་རང་མ་འགྲིག་པའི་དང་ལྟ་བ་ལངས་ཕྱོགས་ཁ་ཁ་ཡིན་ན་དེ་གསལ་པོ་ཟེར་མཁན་རེད། དེ་གསུངས་ན་འགྲིག་གི་ཡོད་རེད། ཡིན་ནའང་ཨ་ནི་ཉར་ཡ་རེད་ཟེར་མཁན་སོགས་ཨ་ནི། ད་མོ་རང་ཁ་ཡི། རང་དོན་རྩ་བའི་གཞོན་སྐྱེས་ལས་ཅིག་གི་འོ་རེད། དེའི་ནང་ལ་ཡ། རྣམ་རྒྱལ་སྒྲོལ་དཀར་ཡི་ཐོག་ལ་ཡ། བསྟན་དོན་དོན་དུ་གསུངས་གནང་པས་ཁ་རྒྱུན་ཡིན་ནང་ཞེས་འུ་ཚོས་གསུངས་གནང་བྱས་རྗེས། ཨོ་འདི་འདྲས་འདུག་བ། ད་ཡ་གི་ནང་ནས་རྣམ་རྒྱལ་སྒྲོལ་དཀར་ཐོག་ཏིས་ཏིས་ཟེར་བཤད་ན་འགྲིག་གི་རེད། ཨ་ནི། གཞོན་སྐྱེས་ལ་བཤད་པའི་སྒང་ནས། ཏིས་ཏིས་ག་དུས་ཡིན་ནའི་ཞེ་པོ་ཅིག་བཤད་བྱས། བཤད་ཙང་། ལྟ་བ་ལངས་ཕྱོགས་ཁ་ཁ་རེད་ཟེར་གྱི་འདུག་ཨ། འདི་བྱེད་དུས་ཙམ་པ། ལྟ་བ་ག་རེ་རེད། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལ་རང་བཙན་ལྟ་བ་རེད། རང་བཙན་ལྟ་བ་ལ་ཡ་ཡ་གི་ཨ་ནི་ཁོ་ཚོས་ཞེ་པོ་ཅིག་བཤད་ཀྱི་ཡོད་པའི་གི་དཔང་རྟགས་ཅིག་རེད། དེ་འདྲ་ཡིན་ཙང་ངས་ཁ་སང་ངོ་དེབ་སྒང་ནས་བཞག་པ་ཡིན། གད་སྙིགས་ཡོད་ཚད་བཞག་པ་ཡིན་ན་ད་བཞག་ཚོད་ཁོ་རང་ཡོད་མ་རེད། བཞག་པ་དེ་གི་དེ་ལ་རྒྱུ་མཚན་ཡོད་ཞེས་དེ་འདྲ་ཅིག་བྱས་རེད་བ། དེ་ནས་གཅིག་བྱས་ཨ་ནི་དེ་རྗེས་ལ་ངས་ཡི་གེ་ཀློག་ཡིན་ད། གང་ལྟར་ང་རང་ཚོའི་བཀྲ་ཤིས་དེ་དབུས་གཙང་ཚོགས་གཙོ་ཟླ་བ་ཚེ་རིང་ལགས། འོ་ཟླ་བ་ཚེ་རིང་ལགས་ཉིན་གཅིག་དུས་སྐད་བཏགས་དང་ཡར་མར་ཞེ་པོ་ཅིག་ཟེར་གྱི་འདུག་ཟེར། ཁོ་ཚོས་བརྙན་ཐུང་བཟོ་དུས་བཟོས་འདུག་ཟེར་འདུག་འོ་དེ་ནི་ཁོ་ཚོས་དེ་སྙིང་ནད་བཟོ་དུས་དེ་སྙིང་རླུང་ལངས་བྱས་དེ་ནི་འདྲ་མི་འདྲ་བཟོ་གི་ཡོད་རེད། དེ་འདྲའི་ཐོག་ལ་བཟོད་བསྲན་ར་དེ་རང་རེད། དེ་འདྲའི་རང་མ་གསུངས་ན་ཡག་ག་ཡོད་ཀྱི་རེད། ང་རང་ཚོའི་སྔོན་མ་ཁ་ཆེ་ཕ་ལུའི་གསུང་རྣམ་ཅིག་ལ་ཡོད་རེད། འོ། དགྲ་རིགས་ཧ་ཅང་སྡང་ན་རང་ལ་འཁོར། འོ། གཉེན་རིགས། འགྲོ་གི་འདུག་རྒྱལ་གཅེས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཀྱིས་མཁྱེན་གྱི་རེད། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ནམ་རྒྱུན་གང་ཟག་སྒེར་ལ་ཡ་གང་ཡང་མ་གསུང་མཁན་ཅིག་རེད། ཆོལ་ཁ་གི་དང་ཆོས་ལུགས་ཀྱི་འཐེན་འཁྱེར་མེད་པ་ཅིག་རེད། ཁོང་གིས་ག་དུས་ཡིན་ནའི་གསུང་ས་དེ་རྒྱ་མི་ངོ་སྦྱོར་ལས། དགྲ་བོ་རྒྱ་དམར་ལ་ཡ་སོ་སོ་གི་ཕ་ས་ འདི་རྩོད་ཀྱི་ཡོད་པ་དེ་ཚང་མས་མཁྱེན་ས་རེད། བྱས་ཙང་ད་ལྟ་དེ་བཤད་ཀྱི་འདུག་ཨ། དགྲ་ལ་ཡིན་ནའི་སྡང་དྲགས་པ་ཡིན་ན། ཨ་ནི་སོ་སོ་ཡ་དེ་བྱེད་ཀྱི་རེད། གང་ལྟར་ད་སྐུ་ངོ་ཟླ་བ་ཚེ་རིང་ལགས་ལ་ཡ། ཨ་ནི་དེ་འདྲ་ལབ་པ་ཡིན་ན་ང་ཚོ་ཚང་མ་ཡ་གྱོང་རག་གི་རེད་ལབ་འདུག་ཨ། དེ་ཁོ་ཚོ་ཚང་མ་ག་རེ་རེད། ཁོ་ཚོ་ཚང་མ་ངས་ཁྱད་མཚར་ཞིག་མཐོང་བྱུང་། ང་ཚོ་ཚང་མ་གྱོང་རག་གི་རེད་ཟེར། ང་ཚོ་བོད་རྒྱལ་ཁབ་ཤོར་བ་རེད། འདི་ལས་གྱོང་ཆེ་ཅིག་རག་ཡ་ཡོད་མ་རེད། ཡིན་ན་ཁོ་ཚོ་ལ་ཡ་གྱོང་རག་གི་རེད་ཟེར་དེ་ག་རེ་བཤད་ཀྱི་ཡོད་ན། དེ་ལ་ཡ་རིག་པས་བརྟག་དཔྱད་གནང་དགོས་ཡ་ཅིག་རེད་ཤག་ཁོ་ཚོ་ཡ་གའི་མ་འོངས་པའི་གི་བོད་རྒྱལ་ཁབ་དང་མི་རིགས་ཐོག་ལ་ཡ་འཚོ་ཡས་ཀྱི་བསམ་བློ་ཡོད་པ་ཞིག་འདུག་གས། ག་དུས་ཡིན་ནའི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་བཤད་བསྡད་ན་ཟེར་ཏེ་ལབ་ཀྱི་འདུག་ཨ། བྱས་ཙང་འདི་ཚོ་ཁུངས་སྐྱེལ་རེད། དེ་འདྲའི་ཡིན་དུས་ཙམ་པ་གཞི་རིམ་མི་མང་གི་མངོན་འདོད་སྒྲུབ་པའི་ཟེར། ཡོ་གླིང་སློབ་གྲྭ་སྤྱི་རྒྱུ་དགེ་བདག་ཟླ་བ་ཚེ་རིང་ལགས་ཀྱིས་གསུང་གི་ཡོད་རེད་ལ། ཞ་ར་མི་མང་གི་སྣེ་ཁྲིད་རྒྱ་འདྲེ་བསྟན་གཡང་གིས་ཨ་ནི་ཁ་སང་དབུས་གཙང་གཞོན་སྐྱེས་ཚོགས་འདུ་གི་ནང་ལ་ཡ་ཨ་ནི་མོས་ཀྱི་ཤུགས་རྒྱབ་དུས་ཙམ་པ་ང་ཚོའི་གི་སེམས་ནང་ལ་ཡ་དོགས་གཞི་ཆེན་པོ་ཞིག་སླེབས་ཡོད་རེད། ཡོད་རེད་བ། དེ་འདྲའི་ཡིན་དུས་ད་ད་ལྟ་དེ་ང་ཚོ་ཡ་གྱོང་རག་གི་རེད་ཟེར་གྱི་འདུག་བ། ང་ཚོ་ཡ་གྱོང་། ཁོ་ཚོ་ག་རེ་ཡིན་ན་འདུག་ཟེར། ཚོགས་འདུ་དེ་ཇག་ཚོགས་འདྲ་བོ་དེ་འདྲའི་མེད་པ་ཤོག་ཤིག་རེད་བ། ཇག་ཚོགས་མེད་པ་ཤོག་ཤིག་ཟེར་སྨོན་ལམ་ཅིག་བརྒྱབ་རེད་བ། དེ་ནས་ཁ་སང་ངེད་ཀྱི་ཤོག་ལྷེ་ཀང་ར་གི་ཐག་གཅོད་བྱས་པ་དེ་ཨིན་ཇིའི་ནང་ལ་ཡོད་པ་དེ་བོད་ཡིག་ལ་བསྒྱུར་བ་དེ་ཨ་ནི་ཁྱེད་རང་ཚོ་ད་ལྟ་ང་ལ་མི་མང་པོ་ཅིག་འདི་གསུངས་སོང་། ད་ཡིག་ཆའི་སྐོར་ལ་ཡ་ངས་ཡིག་ཆ་མི་སུ་ཅིག་ལ་སྤྲད་མེད། རྒྱུ་མཚན་ག་རེ་ཡིན་ཟེར་ན་རོ། ངེད་ཀྱི་ས་དང་གནམ་གྱི་བར་ནས་ཐབས་ཤེས་བྱས་ནས་རག་པ་དེ་ཚོ་རང་འཇགས་སྤྲད་པ་ཡིན་ན་ཨེ་མ་འདྲ་ག་གེ་མི་འདུག་ཨ། ད་ང་ཡ་སྟོབས་ནག་དེ་ག་དེ་རག་དུས་ཙམ་པ་མི་གཞན་པ་ལས་ད་འདོད་རག་རྒྱུ་བསྡད་ཡོད་ཀྱི་རེད་བ། ད་འདོད་ཡོད་སྲིད་པ་རེད་བ། དེ་འདྲ་ཡིན་དུས་འཐབ་རྩོད་གནང་ཐབས་ཤེས་གནང་བ་ཡིན་ན་ཨ་ནི་ངེད་ཀྱིས་བཤད་པ་དེ་དང་གཅིག་པ་གཅིག་རྐྱང་དགོས་ཡ་ཡོད་མ་རེད་ལ། ཨ་ནི་གནད་དོན་ར་འཕྲོད་ཀྱི་འདུག་འཕྲོད་མི་འདུག་ཨ་ནི་ང་ཚོ་ནང་པ་སངས་རྒྱས་པ་ཡིན་ཙང་འགན་འཁྱེར་བའི་ཐོག་ནས་རྒྱུ་འབྲས་དཔང་བཞག་གི་དཔྱད་པ་གནང་བ་ཡིན་ན་འདི་ཡག་པོ་ཡོང་གི་རེད་བསམ་བྱས་ངས་ཡིག་ཆ་སྤྲད་མེད། ད་རེས་ཙིག་རེས་ཙིག་གང་དེ་མ་བཞག་པ་ཡིན་པ་ཡིན་ན་ཨ་ནི་དཀྲོག་གཏམ་རྒྱག་མཁན་དེ་ཚོ་དཀྲོག་གཏམ་རྒྱག་ཡ་ལ་ཡ་ཁ་ཤུགས་ཞུ་འདུག་བ། ཁོ་ཚོ་སྐྱག་ལང་ཤོར་བྱས་ཨ་ནི། མི་མང་ཁག་ཅིག་དེ་འདྲས་རེད་བ། སོ་སོ་སྐྱག་རྫུན་བཤད་ཀྱི་མེད་དུས། མིས་ག་རེ་བཤད་པ་ཡིན་ནའི་ཡིད་ཆེས་ཆོག་ཆོག་དེ་འདྲས་འདུག་ཨ། འདི་གའི་དེའི་ཆེད་དུ་ངས་ཤོག་ལྷེ་ཁ་ཤས་ཁ་ཤས་བཞག་པ་ཙམ་ཡིན། འོ་འདི་ཅིག་ཞུས་པའི་ཐོག་ནས་ད་ངས་ཀྱི་མར་ཀློག་གི་ཡིན། ཁ་སང་རྒན་ལགས་ཤིག་གིས་ནན་ཏན་ཐོག་ནས་ཞེ་ས་མ་རྒྱག་རོགས་བྱེད་ཟེར་མི་མང་གོ་རྟོགས་འཕེལ་ཆེད་དུ་གསུང་གི། ཨ་ནི་ངས་གང་གོ་བདེ་བདེ་མར་ཞུས་པའི་ཁུལ་ཡིན། ཨ་ནི་ཡི་གེ་ཀློག་པའི་སྐབས་ལ་ཡ་སྒྲ་དག་པོ་མ་བྱུང་བ་ཡིན་ན་འོག་ལ་ཡ་ཡང་བསྐྱར་མཆན་བསྐྱོན་གནང་ན་ཨ་ནི་དེ་ཡ་གསལ་བཤད་ཞུས་ཆོག་ད་ཁ་སང་གི་ཤོག་ལྷེ་གཉིས་དང་ཕྱེད་ཀ་ངོ་དེབ་སྒང་ལ་བཞག་པ་ཡིན། ངས་ཀློག་པ་ཡིན། ད་འདིའི་རྗེས་ལ་གནད་དོན་ཁག་དེ་ལ་ཡ་བརྒྱད་ཅིག་འདུག་གནད་དོན་ཁག་ངས་དེ་རྒྱལ་གཅེས་མི་མང་དེའི་ནང་ནས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་བཙན་བྱོལ་ནང་ལས་མི་མང་པོ་ཡིན་ཙང་ཨ་ནི་དཀྱིལ་ལ་ཡ་ལྷག་པ་ཞ་ར་མི་མང་མ་ཡིན་པའི་དཀྱིལ་ལ་ལྷག་པ་ཚོ་གིས་ཡག་པོ་དབུ་ཚོས་པའི་གི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། ཧི་མ་ཅལ་མཐོ་རིམ་ཁྲིམས་ཁང་ནས་ 2007 ཟླ་བ་3པའི་ཚེས་6ཉིན་གཤམ་གསལ་གནད་དོན་གཏན་འབེབས་གནང་འདུག་རྩོད་ལེན་པས། ད་རྩོད་ལེན་པ་དེ་ཤོད་ཟུར་པ་སངས་ཚེ་དབང་ལགས་ཆགས་ཀྱི་ཡོད་རེད། ག་རེ་ཟེར་ན། ཟླ་བ་ཚེ་རིང་ལགས་ཀྱིས་སིམ་ལ་ཆེས་མཐོའི་ཁྲིམས་ཁང་ལ་ཡར་བསྐྱལ་གནང་བ་རེད་བ། ཨ་ནི་རྩོད་ལེན་པ་དེ་དེ་དུས་ཙམ་པ་ཡང་ཤོད་ཟུར་པ་སངས་ཚེ་རིང་ལགས་ཆགས་ཀྱི་ཡོད་རེད། འདི་རྣམ་པ་ཚོས་ཐུགས་ལ་བཞག་གནང་ཨ། རྩོད་ལེན་པས་གསུང་ཡས་ཅིག་འདུག་བ། འདི་རེད་ད། དང་པོ། རྩོད་ལེན་པས་ཞུ་སྦྱོར་བ་མིང་ཤས་བཟོ་རྒྱུར་དམིགས་ཏེ། ཞུ་བྱ་དོན་ཚན་བདུན་ནང་གསལ་བདེན་པ་མིན་པའི་སྐྱོན་འཛུགས་བྱས་ཡོད་དམ། OPP ཁུངས་སྐྱེལ་འགན་འཁུར་ཞུ་སྦྱོར་བ། Office of Public Prosecution། འདི་OPP འདི་གི་དོན་དག་རེད་ཤག་ང་རང་ཚོའི་བོད་སྐད་ཐོག་ནས་སྤྱི་དམངས་ཞིབ་དཔྱོད་ལས་ཁུངས་ཟེར། གཉིས་པ། གལ་ཏེ་གནད་དོན་དང་པོ་ཁུངས་སྐྱེལ་གྲུབ་ཚེ་ཞུ་སྦྱོར་བའི་གུན་གསབ་ཐོབ་འོས་སམ། OPP། Office of Public Prosecution། ད་དེའི་ཁྲིམས་ཀྱི་འགྲོ་སྟངས་རེད་ཤག་དེ་མ་ཀློག་ནའི་འགྲིག་གི་མི་འདུག་ཀློག་པ་ཡིན་ནའི་ཤེས་མཁན་ཚོ་གིས་དབུ་ཚོས་ཀྱི་ཡོད་ན་མེད་ན། གསུམ་པ། ཞུ་སྦྱོར་བས་སློབ་གྲྭའི་བདག་བཟུང་དང་སྟངས་འཛིན་བྱེད་རྒྱུའི་དབང་ཆ་ཡོད་དམ། OPP། Office of Public Prosecution། གལ་ཏེ་གནད་དོན་དོན་ཚན་གསུམ་ཁུངས་སྐྱེལ་བྱུང་ཚེ་ཞུ་སྦྱོར་བས་དགོས་འདུན་ལྟར་ངན་འགོག་བཀའ་ཁྱབ་ཞུ་སྤྲོད་རུང་བ་ཡིན་ནམ། OPP ཁུངས་སྐྱེལ་འགན་འཁུར་ཞུ་སྦྱོར་བ། ལྔ་པ། ཞུ་སྦྱོར་བ་རང་ཉིད་ཀྱི་སྔོན་གྱི་བྱེད་སྤྱོད་རྐྱེན་དང་ལས་དོན་གྱི་ཁ་མཆུ་འདི་གཏུག་མི་ཆོག་པ་ཡིན་ནམ། OPD ཁུངས་སྐྱེལ་འགན་འཁུར་རྩོད་ལེན་པ་ཡོད། ད་OPD དེ་འདི་རེད་ཤག Office of Public Defense རེད་ཤག་དེ་ཡང་སྤྱི་བདེ་ལས་ཁུངས་ད་ཁྲིམས་ཀྱི་འགྲོ་སྟངས་རེད་ཤག་ད་དོན་ཚན་བདུན་འདུག་བ། ཞུ་སྦྱོར་བས་ཁ་མཆུ་སྐྱེ་མཚམས་མེད་དམ། ཞུ་གཏུག་བྱེད་རྒྱུའི་ཐོབ་ཐང་མེད་དམ། OPD། ཁྲིམས་ཁང་འདི་ལ་ཁྲིམས་ཁུངས་ཁ་གསབ་མེད་དམ། OPD། Office of Public Defense། ཁ་མཆུ་བརྒྱད་པ། ཁ་མཆུ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་དུ་རྩོད་ལེན་པའི་ངོས་ནས་ཞུ་གཏུག་བྱུང་བ་དེའི་ལྡོག་ཕྱོགས་སུ་ཁ་གཏད་ཀྱི་ཞུ་གཏུག་ཞིག་རེད་དམ། OPD ཁུངས་སྐྱེལ་འགན་འཁུར་རྩོད་ལེན་པར་ཡོད། གནད་དོན་དང་པོ། ཁུངས་སྐྱེལ་གྲུབ་པ། གནད་དོན་གཉིས་པ། ཆ་ཤས་གྲུབ་པ། སྒོར་25000། གནད་དོན་གསུམ་ནས་བདུན་མི་འགྲུབ་པ། དགོས་འདུན། དཔྱད་ཁྲའི་ནང་གསལ་བ་བཞིན། ཁ་མཆུ་ཆ་ཤས་ཤིག་ལ་གུན་གསབ། གནད་དོན་དང་པོའི་ཐད་ཐག་གཅོད། ཞུ་སྦྱོར་བའི་དཔང་པོ་ཨང་དང་པོ་ཟླ་བ་ཚེ་རིང་ནས། ཡོ་གླིང་སློབ་གྲྭ་དེ་ཁོ་རང་གིས་1985ལོ་བཙུགས་ཡིན་པ་དང་། དེའི་ཆེད་བོད་པའི་སྤྱི་ཚོགས་ནང་ཞེ་འདོད་སློང་བ་དང་། རང་ཉིད་ཀྱི་སྤུན་མཆེད་དང་ཚོགས་པ་དང་། སྤྱི་སྒེར་ཡོངས་ནས་སྒེར་གྱི་འགན་འཁྲིའི་ཐོག་བུ་ལོན་བླངས་པའི་ཐོག་སློབ་གྲྭ་དེ་རང་ཉིད་ཀྱིས་བཙུགས་པ་ཡིན་ཅེས་ཞུས་སོང་། འོ་འདི་པ་སངས་ཚེ་དབང་ལགས་ཀྱིས་གསུངས་པ་འདྲ། ཤེས་རིག་ལས་ཁུངས་དང་སློབ་གྲྭ་ དེ་འབྲེལ་བ་གང་ཡང་མེད་ཅེས་ཞུས། ཁོང་གིས་ཞུས་དོན་ལ་བོད་གཞུང་ནས་རོགས་རམ་གང་ཡང་གནང་མ་བྱུང་ཞུས། པ་སངས་ཚེ་དབང་ངོ་ཤེས་ཀྱི་ཡོད། པ་སངས་ཚེ་དབང་གིས་སྤྱི་ཚོགས་ནང་མི་ཚང་མའི་མདུན་ཞུ་སྦྱོར་བའི་གྲོགས་པོའི་མདུན་སློབ་གྲྭ་དེ་སྤྱི་པའི་རེད་ཟེར་བ་དང་སློབ་གྲྭ་མ་དངུལ་བེད་ལོག་སྒེར་གཅོད་བྱས་པ་དང་ཧམ་ཟས་བྱས་པ་རེད་ཅེས་ཡོངས་གྲགས་ཀྱིས་དམའ་འབེབས་བྱས་ཡོད། གནས་ཚུལ་དེ་དག་ཆེས་མཐོའི་ཁྲིམས་ཞིབ་ཁང་དང་མི་མང་ཡོངས་ཀྱི་མདུན་སར་བཤད་པ་དང་། གནས་ཚུལ་དེ་དག་བོད་པའི་སྤྱི་ཚོགས་ནང་ཁྱབ་སྤེལ་ཆེ་བའི་ཚགས་ཤོག་ནང་དུ་ཡང་འགྲེམས་བཀྲམ་བྱས་ཡོད། ཞུ་སྦྱོར་བས་སྤྱི་རྒྱུ་སྒེར་བདག་བྱས་སྐོར་དང་། སློབ་གྲྭ་དེ་སྤྱི་པའི་རེད་ཅེས་ཡོངས་གྲགས་བསྒྲགས་གཏམ་སྤེལ་ནས་ཞུ་སྦྱོར་བ་སྒེར་ལ་བེད་སྤྱོད་བྱས་སོང་ཞེས་རྩོད་ལེན་པས་བསྙོན་འཛུགས་བྱས་སོང་ཞུས། རྩོད་ལེན་པའི་གཏམ་དེ་དག་གིས་ཞུ་སྦྱོར་བ་མིང་ཤས་བཟོས་བྱུང་ཞུས། ཞུ་སྦྱོར་བ་རང་ཉིད་ནི་ད་བར་མི་ཚེ་གང་ཚང་སྤྱི་ཚོགས་ཞབས་འདེགས་ཞུ་མཁན་ཞིག་ཡིན་པ་དང་། གཞོན་ནུ་ཚོགས་པས་1989་ལོ་སྤྱི་ཚོགས་ཞབས་ཞུ་བ་ཡག་ཤོས་ཤིག་ལ་ངོས་འཛིན་གྱིས་ཆེ་མཐོང་སྲུང་བརྩི་ཞུས་པ་དང་། ཆེ་མཐོང་དེ་༸གོང་ས་མཆོག་གི་ཕྱག་ནས་གསོལ་རས་གནང་ཡོད་ཅེས་ཞུ་འབོད་བྱས་ཡོད། ཟླ་བ་ཚེ་རིང་ལགས་ཀྱིས་འདི་ག་འདི་ལབ་ཤག་གཞོན་ནུའི་གཟེངས་རྟགས་དང་འདི་རྒྱལ་བ་རིན་པོ་ཆེའི་ཕྱག་ནས་རག་ཡོད་ཟེར། ཁོ་རང་འདི་འདྲ་ཡིན་ཟེར། ཁོང་བོད་མི་མང་སྤྱི་འཐུས་སྐབས་12་པའི་འཐུས་མི་ཡིན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་འཐུས་སྐབས་13་པའི་ཐད་བསྐོས་གནང་ཡོད་པ་དང་། ཁོང་གི་སྤྱི་ཚོགས་ཞབས་ཞུ་ལ་བརྟེན་ཁོང་རྡ་སར་ས་གནས་འགོ་འཛིན་ཐོག་མ་བ་དེ་བསྐོ་གཞག་བྱུང་ཡོད། རྩོད་ལེན་པས་བདེན་པ་མིན་པའི་དཀྲོག་གཏམ་དེ་དག་སློང་བའི་རྐྱེན་ནང་མི་རྐྱེན་གྱིས་ཞུ་སྦྱོར་བས་ཁོང་གི་ནང་མི་ལ་སེམས་ནད་ཆེན་པོ་བྱུང་བ་དང་སྤྱི་ཚོགས་ནང་ཆེ་མཐོང་མེད་པ་བཟོས་པ། ཁོང་དང་ནང་མི་ཆེ་མཐོང་ལ་གནོད་སྐྱོན་བྱས་སོང་ཅེས་ཞུ་འབོད་བྱས་ཡོད། ཁོང་གིས་སློབ་གྲྭ་དེ་རྒྱག་ཆེད་བོད་པའི་སྤྱི་ཚོགས་ནང་ནས་བུ་ལོན་བླངས་ཡིན་པ་ངོས་ལེན་བྱས་སོང་། ཁོང་གིས་ས་ཆ་དེ་བསྟན་འཛིན་ཉི་མའི་མིང་ཐོག་ཉོས་པའི་ངོས་ལེན་བྱས་སོང་། ས་ཆ་དེ་ད་དུང་བསྟན་འཛིན་ཉི་མའི་མིང་ཐོག་ཡོད་པ་བཅས་ངོས་ལེན་བྱས་སོང་། རྩོད་ལེན་པས་གཞི་མེད་བསྙོན་འཛུགས་བྱས་མེད་པ་དང་། སློབ་གྲྭས་མ་དངུལ་བེད་ལོག་བཏང་ནས་སྒེར་གཅོད་བྱས་སྐོར་སྐྱོན་འཛུགས་བྱས་མེད་ཟེར་བ་ལ་ཞུ་སྦྱོར་བས་ངོས་ལེན་བྱས་མེད། སློབ་གྲྭས་སྟངས་འཛིན་ཆེད་ཚོགས་ཆུང་བསྐོ་བཞག་བྱས་ཡོད་ཟེར་བ་དེ་ལ་ཞུ་སྦྱོར་བས་ངོས་ལེན་བྱས་ཡོད། ཞུ་སྦྱོར་བས་མ་དངུལ་བེད་ལོག་སྤྱད་སྤྱོད། བེད་ལོག་སྒེར་གཅོད་བྱས་པའི་རྐྱེན་ཚོགས་ཆུང་གི་འཐུས་མི་རྣམས་རིམ་བཞིན་དགོངས་པ་ཞུས་པ་རེད་ཟེར་བ་དེ་ལ་ཞུ་སྦྱོར་བས་ངོས་ལེན་བྱས་མེད། རྩོད་ལེན་པ་ལ་སློབ་གྲྭའི་ལས་དོན་བྱེད་ཕྱོགས་ཐད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་བྱེད་རྒྱུའི་ཐོབ་ཐང་ཡོད་ཟེར་བ་ལ་ཞུ་སྦྱོར་བས་ངོས་ལེན་བྱས་མེད། རྩོད་ལེན་པས་མིང་ཤས་བཟོས་མེད་ཟེར་བ་ལ་ངོས་ལེན་བྱས་མེད། དཔང་པོ་ཨང་གཉིས་པ་དཔང་པོའི་བརྗོད་པའི་ཐད་ཞུ་སྦྱོར་བ་ཁྲིམས་རྩོད་པ་ཞུ་དོན་ལ་གཤམ་འཁོད་རྒྱུ་མཚན་ལ་གཞིགས་ཏེ་རྩོད་ལེན་པས་ཞུ་སྦྱོར་བ་མིང་ཤས་བཟོ་རྒྱུའི་དམིགས་ཏེ་བདེན་པ་མིན་པའི་སྐྱོན་འཛུགས་བྱས་པ་རེད་ཅེས་ཞུས་པ་དང་། དཔང་པོ་ཨང་དང་པོ་ཟླ་བ་ཚེ་རིང་ རང་ཉིད་ནས་གསལ་པོ་ཞུས་དོན་ལ། རྩོད་ལེན་པས་སྤྱི་ཚོགས་ནང་ཟླ་བ་ཚེ་རིང་དམའ་འབེབས་བྱས་པ་དང་། སློབ་གྲྭས་མ་དངུལ་བེད་ལོག་སྒེར་གཅོད་བྱས་པ་རེད་ཅེས་ཡོངས་གྲགས་བཤད་པ་དེས་སྤྱི་ཚོགས་ནང་མིང་ཤས། སྤྱི་ཚོགས་ནང་མིང་ཤས་ཆགས་པ་དང་། དཔང་པོ་ཨང་གཉིས་པ་ཨ་ཆེན་སིང་གིས་བརྗོད་པའི་རྒྱབ་རྟེན་གྱི་ར་སྤྲོད་བྱུང་སོང་། ཁོང་གིས་ཁ་གསལ་ནན་ཏན་དང་ཡིད་ཆེས་ལྡན་པའི་བརྗོད་པའི་ནང་། རྩོད་ལེན་པས་ཞུ་སྦྱོར་བར་སྐྱོན་འཛུགས་བྱས་པ་དེ་རྐྱེན། ཁོང་གི་བསམ་བློའི་ནང་ཞུ་སྦྱོར་བར་ཆེ་མཐོང་ཆེན་པོ་ཡོད་པ་དེ་ལ་དོགས་པ་སླེབས་སོང་ཞུས། རྒྱ་གར་དེ་གི་གསུང་སྐྱོར་རེད་ད། དཔང་པོ་ཨང་གསུམ་པ་རམ་ས་བ་རུབ་ཀྱིས་བརྗོད་པའི་སླར་ཡང་རྒྱབ་རྟེན་གྱི་ར་སྤྲོད་བྱས་སོང་། ཁོང་གིས་བརྗོད་པའི་ནང་ཞུ་སྦྱོར་བ་སློབ་གྲྭའི་དངུལ་བེད་ལོག་སྒེར་གཅོད་བྱེད་མཁན་རེད་ཅེས་རྡ་རམ་ས་ལའི་ཚོང་ཁང་དང་མི་མང་ནས་ཐོས་པར་བརྟེན་ཁོང་གིས་མཐོང་ཚུལ་ནང་ཞུ་སྦྱོར་བའི་ཆེ་མཐོང་མེད་པ་ཆགས་སོང་ཅེས་ཞུས་ཡོད། རྒྱ་གར་དེ་གི་གསུང་སྐྱོར་རེད་ཤག་དཔང་པོ་ཨང་དང་པོས་བརྗོད་པ་དེ་དཔང་པོ་ཨང་བཞི་པ་ཡོན་ཏན་དང་དཔང་པོ་ཨང་ལྔ་པ་ཟླ་བ་ཚེ་རིང་གཉིས་ཀྱིས་རྒྱབ་རྟེན་ར་སྤྲོད་བྱས་པ་དང་། ཁོང་གཉིས་ཀའི་ཁ་གསལ་ནན་ཏན་ཡིད་ཆེས་རུང་བའི་ཐོག་ནས་བརྗོད་དོན་ལ། ཁོང་གཉིས་ཀ་རྩོད་ལེན་པ་ཐུག་འཕྲད་བྱུང་སྟེ་རྩོད་ལེན་པ་ཞུ་སྦྱོར་བ་མི་དྲང་པོ་མིན་པ་དང་། ཡོ་གླིང་སློབ་གྲྭས་མ་དངུལ་བེད་ལོག་སྒེར་གཅོད་བྱས་པ་རེད་ཅེས་བཤད་པ་དང་བརྗོད་པ་དེ་ཁོ་ཚོའི་མཐོང་ཚུལ་ནང་ཞུ་སྦྱོར་བའི་ཆེ་མཐོང་མར་ཟགས་སོང་ཞེས་བརྗོད་ཡོད། རྩོད་ལེན་པ་ཁ་གཏད་བརྟག་ཞིབ་ཆེད་ངོས་བཅར་བྱས་མ་སོང་། དེ་བརྟེན་ལྡོག་ཕྱོགས་ཀྱི་བརྗོད་པ་སྒྲུབ་ཀྱི་ཡོད། ཁ་མཆུ་དེའི་ནང་དཔང་པོ་ཨང་དང་པོ་ནས་ལྔ་པ་ཆ་ཚང་ཡིད་ཆེས་ལྡན་པ་དང་ཁ་གསལ་ནན་ཏན་གྱིས་ཁྲིམས་ཁང་ལ་ཡིད་ཆེས་སྐྱེ་ཐུབ་པ་བྱུང་ཡོད། ཁ་མཆུ་དེའི་ནང་ཁྲིམས་ཁང་གི་དགོངས་ཚུལ་ལ། རྩོད་ལེན་པས་ཞུ་སྦྱོར་བ་ཆེ་མཐོང་ལ་གནོད་སྐྱོན་བྱས་པ་དང་། དེ་ཡང་རྩོད་ལེན་པས་ཞུ་སྦྱོར་བ་སློབ་གྲྭས་མ་དངུལ་བེད་ལོག་སྒེར་གཅོད་བྱས་རེད་ཅེས་སྐྱོན་འཛུགས་བྱས་པ་དེར་བརྟེན་ཞུ་སྦྱོར་བའི་ཆེ་མཐོང་ལ་གནོད་སྐྱོན་བྱས་པ་ཞིག་རེད་འདུག་ཞུ་སྦྱོར་བས་སློབ་གྲྭས་མ་དངུལ་བེད་ལོག་སྒེར་གཅོད་བྱས་པའི་ཁུངས་སྐྱེལ་དུ་རྩོད་ལེན་པའི་ངོས་ནས་ཁ་གསལ་དང་ནན་ཏན་ཡིད་ཆེས་ལྡན་པའི་དཔང་རྟགས་གང་ཡང་འདོན་འབུལ་བྱུང་མེད། དེར་བརྟེན་ཁྲིམས་ཁང་གི་དགོངས་ཚུལ་ལ་སྐྱོན་འཛུགས་དེ་གཞི་མེད་དང་རྒྱུ་མཚན་མེད་པའི་དམིགས་ཡུལ་ངན་བཅངས་བཟུང་ནས་ཞུ་སྦྱོར་བའི་མིང་ཤས་བཟོ་རྒྱུའི་ཆེད་བདེན་པ་མིན་པའི་བསྙོན་འཛུགས་བྱས་པར་བརྟེན་ཞུ་སྦྱོར་བའི་ཁོངས་གཏོགས་སུ་ཐག་གཅོད་བྱས་པ་དང་རྩོད་ལེན་པ་ཁ་གཏད་དུ་ཐག་གཅོད་བྱས་པ་ཡིན། གནད་དོན་ཨང་གཉིས་པ། ཞུ་སྦྱོར་བའི་ཁྲིམས་རྩོད་པས་ཞུས་དོན་ལ། གནད་དོན་དང་པོ་ནང་རྩོད་ལེན་པས་ཞུ་སྦྱོར་བ་མིང་ཤས་བཟོ་རྒྱུར་དམིགས་ནས་བདེན་པ་མིན་པའི་སྐྱོན་འཛུགས་བྱས་པ་ཁུངས་སྐྱེལ་གྲུབ་པར་བརྟེན་ཞུ་སྦྱོར་བའི་གུན་གསབ་ཐོབ་འོས་པ་ཡིན་ཞུ་བའི་ཆ་ཤས་ཤིག་ལ་ངོས་ལེན་ཞུ་བའི་རྒྱུ་མཚན་གཤམ་གསལ། གཤམ་གསལ། ཆབས་ཅིག་ཞུས་ན་མ་གཏོགས། ཁུངས་སྐྱེལ་གྲུབ་པའི་ནང་ཞུ་སྦྱོར་བས་སློབ་གྲྭས་མ་དངུལ་བེད་ལོག་སྒེར་གཅོད་བྱས་སོང་ཟེར་བ་དེ་ཁུངས་སྐྱེལ་གྲུབ་ཡོད་པ་དང་། དེས་ཞུ་སྦྱོར་བའི་ཆེ་མཐོང་ལ་གནོད་སྐྱོན་བྱུང་བ་དང་སྤྱི་ཚོགས་ནང་ཆེ་མཐོང་མེད་པར་འགྱུར་བ་བཅས་ཁྲིམས་ཁང་གི་དགོངས་ཚུལ་ལ་གཤམ་གསལ་ལྟར་གུན་གསབ་ཐོབ་རྒྱུ། སུན་གཙེར་དང་སེམས་ནད་ཁྲི་1། ཆེ་མཐོང་ལ་གནོད་སྐྱོན་15000། བསྡོམས་25000། གནད་དོན་ཨང་གཉིས་པ། ཞུ་སྦྱོར་བ་ཁོངས་གཏོགས་སུ་ཐག་གཅོད་དང་རྩོད་ལེན་པའི་ཁ་གཏད་དུ་ཐག་གཅོད་བྱས། གནད་དོན་གསུམ་པ། ཞུ་སྦྱོར་བས་ཁྲིམས་རྩོད་པར་ཞུ་དོན་ལ་ཡོ་གླིང་སློབ་གྲྭས་འཛིན་སྐྱོང་དང་བདག་བཟུང་བྱེད་རྒྱུའི་དབང་ཆ་ཞུ་སྦྱོར་བ་ཡོད་ཟེར་བ་དེ་ངོས་ལེན་མེད་པའི་རྒྱུ་མཚན་གཤམ་གསལ། ད་དེ་ཡོ་གླིང་སློབ་གྲྭ་ཁ་མཆུ་ཤོར་གྱི་ཡོད་ད་དེ། ཀང་ར་ཁྲིམས་ཁང་ནས་རྒྱུ་མཚན་མེད་པའི་ད་གཤམ་ལ་ཡ། རྒྱུ་མཚན་གཤམ་གསལ་དུ་གསུངས་འདུག་ཨ། ཡག་པོ་གསན་གནང་ལ། སློབ་གྲྭས་བདག་བཟུང་དང་འཛིན་སྐྱོང་དང་འབྲེལ་བའི་གནད་དོན་དེ་དག་2004ཟླ་9 པའི་ཚེས་24ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཐག་གཅོད་གནང་ཟིན་པ་ཡིག་ཐོག་ར་སྤྲོད་བྱུང་། ཁྲིམས་ཞིབ་ཁང་གི་ཐག་གཅོད་ནང་སློབ་གྲྭའི་ཅ་དངོས་ཡིག་ཆ་རྒྱུ་དངོས་ཡོངས་སུ་རྡ་ས་བོད་མིའི་ཡིན་པ་དང་། བཅད་ཁྲ་བཏང་བའི་ནས་ཉིན་གྲངས་30ནང་ཚུད་རྩིས་སྤྲོད་རྩིས་ལེན་འགོ་འཛུགས་དགོས་པ་དང་། ཟླ་བ་གསུམ་ནང་ཚུད་མཇུག་སྒྲིལ་བ་བཅས་བཀའ་ཁྱབ་བཏང་འདུག་འོ་འདི་རེད། ཀང་ར་རྫོང་ནས་ཟླ་བ་གཅིག་ནང་ལ་ཡ་ཕར་རྩིས་འབུལ་བའི་ཡིག་ཆ་བྱས་ཅ་དངོས་བྱས་ཡོངས་རྫོགས་རྡ་རམ་ས་ལ་བོད་མི་གི་རེད། ཡར་རྩིས་ཕུལ་དགོས་རེད་ཟེར་གསུངས་འདུག་ཨ། ཨ་ནི་ཟླ་བ་གཅིག་ནས་འགོ་བཙུགས་བྱས་ཟླ་བ་གསུམ་གྱི་ནང་ཚུད་ལ་ཆ་ཚང་ཕུལ་ཐུབ་པ་དགོས་རེད། འོ་དེ་རེད་ཤག་ཁྲིམས་ཁང་གི་དགོངས་ཚུལ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཡོ་གླིང་སློབ་གྲྭ་དེ་སྤྱི་རྒྱུ་ཡིན་པ་དང་། སྤྱི་པའི་རྒྱུ་རེད། སྒེར་རྒྱུ་མིན་ཅེས་ཐག་གཅོད་གནང་ཟིན་འདུག་བོད་པའི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་གནང་ཟིན་འདུག་གསུང་གི་རེད། ཁྲིམས་ཁང་གི་དགོངས་ཚུལ་ལ་ཞུ་སྦྱོར་བ་དང་། ཞུ་སྦྱོར་བ་པ་སངས་ཚེ་རིང་ལགས་གསུང་གི་རེད། སྐབས་དེ་དུས་རྩོད་ལེན་པ་གཉིས་ཀ་བོད་མི་སྐྱབས་བཅོལ་ཡིན་པ་སོང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་འོག་སྡོམ་གྱི་ཡོད་པ་དང་། གྱོད་ཡ་སུ་རུང་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་ལ་རྩིས་མེད་རྡོག་རོལ་བཏང་ནས་ན་མི་འགྲིག་གལ་སྲིད་བོད་མི་སུ་ཞིག་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅད་ཁྲར་རྩིས་མེད་རྡོག་རོལ་བཏང་བཅུག་ན། བོད་པའི་སྤྱི་ཚོགས་ནང་ཟིང་འཁྲུག་ཁྲིམས་མེད་ལུགས་མེད་ཆགས་ཀྱི་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཡོ་གླིང་སློབ་གྲྭ་འཛིན་སྐྱོང་དང་སྟངས་འཛིན་ཐད་ཐག་གཅོད་གནང་བ་དེ་གྱོད་ཡ་ཕན་ཚུན་ལ་སྡོམ་གྱི་ཡོད། དེར་བརྟེན་ཡོ་གླིང་སློབ་གྲྭས་བདག་བཟུང་དང་འཛིན་སྐྱོང་སྟངས་འཛིན་བྱེད་རྒྱུའི་དབང་ཆ་ཞུ་སྦྱོར་བ་ཁོ་ནར་མེད་ཅེས་ཁྲིམས་ཁང་འདི་ནས་ཐག་གཅོད་གནང་། ཀང་ར་ནས་གསུངས་པ་རེད་ད། རྒྱ་གར་ཁྲིམས་ཁང་ནས། གནད་དོན་གསུམ་པ། ཞུ་སྦྱོར་བ་ཁ་གཏད་དུ་ཐག་གཅོད་བྱས་པ་ཡིན། ཟླ་བ་ཚེ་རིང་ལགས་རེད། གནད་དོན་བཞི་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་དགོངས་དོན་ཡོ་གླིང་སློབ་གྲྭ་དེ་སྤྱི་རྒྱུ་ཡིན་པ་ལས་སྒེར་རྒྱུ་མིན་པར་བརྟེན། ཁ་མཆུ་དེའི་ནང་དུ་ཞུ་སྦྱོར་བས་སློབ་གྲྭའི་བདག་དབང་དང་སྟངས་འཛིན་གྱི་འགན་དབང་ཞུ་སྦྱོར་བ་ཁོ་ནར་ཡོད་པའི་ཁུངས་སྐྱེལ་ར་སྤྲོད་ཐུབ་མེད། ད་ཤོབ་རེད། ཡོ་གླིང་སློབ་གྲྭའི་འཛིན་སྐྱོང་དང་སྟངས་འཛིན་བྱེད་རྒྱུའི་འགན་དབང་ཁུངས་སྐྱེལ་མ་ཐུབ་པར་བརྟེན། ཞུ་སྦྱོར་བ་བཀག་འགོག་བཀའ་ཁྱབ་ཞུ་བའི་དགོས་འདུན་ཐུབ་ཐབས་མེད། ད་ལྟ་ཟླ་བ་ཚེ་རིང་ལགས་ཁ་སང་ཁོ་རང་གི་ཡིན་པ། ཁྲིམས་ལས་ཁྲིམས་ཁང་ནས་འདིའི་སྔོན་ལ་ཡ་གསུངས་གནང་བ་དེ་ཚོ་ཡོད་པ། ཨ་ནི་ད་ལྟའི་ཁོང་ལ་མིང་ཆད་བཟོས་སོང་ཟེར། སྒོར་མོ་འབུམ་བརྒྱད་དགོས་ཡོད་ཟེར་གསུངས་པ་དེ་ཚོ་ད་ཐོབ་ཡོད་མ་རེད། སྒོར་མོ་འབུམ་བརྒྱད་ཡང་ཐོབ་ཡོད་མ་རེད་ལ། ད་ནང་བཞིན་སློབ་གྲྭ་ཡང་ཤོར་བ་རེད། ཟླ་བ་གསུམ་ནང་ནས་རྩིས་སྤྲད་དགོས་ཡོད། རྒྱ་བོད་གཉིས་ཀྱི་ཁྲིམས་ཐོག་ནས་ཤོར་བཞག་པ་ཅིག་རེད་ཤག་དེ་ཡང་གཞི་བཞག་ནས་བཤད་པ་ཅིག་ཡིན་མ་གཏོགས། ཨོ། ད་ལྟ་ཁ་སང་དེ་ཨ་ཕྲུག་སུད་སི་རེད། དེ་སྔ་ག་དུས་ཡིན་ནའི་དེ་གཟིངས་ནང་ལ་ཡ་གཞིས་ཀ་རྩེ་བཀྲ་ཤིས་ལབ་ནས་འདྲ་མིང་འདུག་བ། དེའི་སྐོར་ལ་ངས་འདི་སྔོན་ལ་ངོ་སྤྲོད་བྱས་ཚར་བ་ཡིན། ཁོ་བོད་ནས་མ་རེད། བདེ་སྐྱིད་གླིང་གཞིས་ཆགས། བརྒྱ་ཤོག་བཞི་པ། ཁང་ཀླད་52ནང་བསྡད་མཁན་རེད། སྐབས་དེ་དུས་ཙམ་པ། སྤང་ཐང་ཐང་གའི་བཟོ་གྲྭ་ཁག་གསུམ་གྱི་ནང་ལ་རྒྱ་གར་རི་ཨུ་རི་ཡ། སྤང་ཐང་ཐང་གའི་མང་པོ་ཅིག་ལ་ཡ་ཉེས་རྡུང་བཏང་བྱས། ཨ་ནི་སྐབས་དེ་དུས་བཀའ་ཤག་གི་ཚོགས་ཆུང་ཕ་ནས་བཏང་གནང་དགོས་བྱུང་བ་རེད། ཨ་ནི་ཁོ་རང་གི་རོགས་པ་གཉིས་གྲོངས་ནས་ཡོད་མ་རེད། རྡུང་རོགས་བྱེད་མཁན། ཡིན་ནའི་ལས། ད་ལྟ་བཟོ་གྲྭ་གསུམ་གྱི་ནང་ནས་བཟོ་གྲྭ་གཉིས་ཀྱི་དོ་བདག་འདུག་གཅིག་ད་ལྟ་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་རེད་ཤག་གཅིག་ནི་སྤྱི་མི་ཟུར་པ་རེད། ཨ་ནི་སུད་སི་ལ་སླེབས་པ་དེ་ནས་བྱས་བྱས་སུད་སི་གཞུང་ལ་མགོ་སྐོར་བཏང་། བོད་ནས་གསར་འབྱོར་མིན་ནས་གསར་འབྱོར་ཡིན་ལབ། ད་ཡིག་ཆ་དེ་བསྔོགས་པ་ཡིན་ན་དེའི་ནང་ནས་ཆབ་སྲིད་བཙོན་པའི་གི་མིན་པ་ཡིན་ཟེར་རྫུན་མ་དང་། སྨན་ཁང་ནང་ནས་སྐྱེ་རྒྱུ་རྫུན་མ་དང་། ད་འདྲ་མ་འདྲ་གི་རྒྱབ་གཉེར་ཡོད་སྲིད་པ་རེད། ད་འདི་ག་དུས་ཡིན་ནའི་སྔས་མ་ནས་བྱས་ནི་རེད། ད་བཀའ་ཤག་སྔས་མ་ནས་བྱས་བྱས་ལམ་ཁ་མཐའ་ལ་ཡ་ཤོག་གུ་ཁྱེར་ནས་སྐད་རྒྱག་ག་འགྲོ་གི་ཡོད་རེད། སྐབས་དེ་དུས་ཙམ་པ་གཞིས་ཀ་རྩེ་བཀྲ་ཤིས་ཟེར་མཁན་དེ་མི་སུ་ཡིན་པ་ང་ཚོས་ཀྱི་ར་འཕྲོད་ཡོད་མ་རེད། ཉེ་ཆར་ངེད་ཀྱིས་ཁོས་ཀྱི་ཁ་པར་ཨང་གྲངས་དེ་སྔ་མིང་ག་རེ་ཡིན་པ། ད་ལྟ་སུད་སི་མགོ་སྐོར་བཏང་དུས་མིང་བཀྲ་ཤིས་ལྷ་བཅུ། ད་ཁ་སང་ངས་བོད་ཡིག་ཐོག་བྲིས་པ་ཡིན། ད་ང་དབྱིན་ཇིའི་ནང་ལ་བྲིས་ཀྱི་ཡིན། ཁོས་བྲིས་པ་ཡིན། བྲིས་ཀྱི་ཡིན། ཨ་ནི་ཁོས་ཀྱི་ཁ་པར་ཨང་གྲངས་བྲིས་སོང་ང་། ད་ཁོས་ཀྱི་ཨ་ཕྲུག་བྱས་བྱས་ངེད་ཀྱི་དཀྲོག་གཏམ་རྒྱག་གི་འདུག་ཟེར་ལབ་ཀྱི་འདུག་ད་ལྟ་དེའི་དྲ་རྒྱ་ནང་ལ། ཨ་ནི་ག་རེ་ཟ། སྤྱི་འཐུས་གྲོས་ཚོགས་ནང་ལ་གླེང་བར་སྐུ་ངོ་ལགས་ཀྱིས་ཏག་ཏག་བཟོས་རེད། བྱས་ཙང་བཟོས་ཡོད་མ་རེད་པ། 100%་སྐྱག་རྫུན། གལ་སྲིད་ཀང་ར་རྫོང་གི་ཁྲིམས་འདི་དང་། བོད་གཞུང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་གཉིས་ལ་གཞི་བཞག་ནས། དེ་ལ་ངས་ཡིད་ཆེས་བྱས་ནས་བཤད་བཞག་པའི་སྐད་ཆ་ཞིག་ཡིན། ད་མི་གཞན་པ་གིས་གསུངས་པའི་སྐད་ཆ་ལ་ཉན་མེད་ད། ཨ་ནི་མི་ངན་གྱིས་དཀྲོག་གཏམ་རྒྱག་དུས་མི་ངན་ལ་རྒྱབ་ལོགས་དེ་ནས་ག་རེ་རག་གི་ཡོད། འདི་འདྲའི་རག་གི་ཡོད་པ་ཐག་ཆོད་ཡོད། ག་ཟེར་ན་དོན་དག་མེད་པ་རྟག་པར་རེ་ཞིག་དཀྲུག་མ་རེད་བ། རེད་བ། གཞན་མི་རྟག་པར་རེ་ཞིག་ལས་ཀ་མེད་པ་ནང་བཞིན་ག་བ་དཀྲུག་གི་རེད་བ། རང་བཙན་འཐབ་རྩོད་པ་ལ་རྟག་པར་རེ་ཞིག་ག་རེ་བྱས་ནས་སྡང་ཟུག་སྤྲད་ཀྱི་རེད། རེད་བ། མིག་བཙུམ་ནས་རྒྱབ་སྐྱོར་ག་རེ་བྱས་ནས་བྱེད་ཀྱི་རེད། ད་ཁ་སང་ཡང་ཚོགས་པ་གཞན་པ་དེ་འདྲའི་ནང་ལ་ལབ་ཀྱི་འདུག་ལྷ་རྒྱ་རི་གི་བཙན་པོའི་གདུང་རྒྱུད་ལོ་སྟོང་ཕྲག་མང་པོའི་སྔོན་ནས་ཡོད་མ་རེད་ཟེར་བཤད་ཀྱི་འདུག་འོ་འདི་སོ་ཡ་ཟུར་ཟ་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་མཆོག་གིས་ཁྲི་འདོན་གནང་བའི་སྐབས་ཀྱི་སྐུ་པར་དྲན་རྟེན་ངས་ངོ་དེབ་སྒང་ལ་བཞག་ཡོད། བྱས་ཙང་འདི་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་མིན་ན་ག་རེ་རེད། རྒྱ་མིའི་དགོས་དོན་རང་འགྲུབ་ཀྱི་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་མི་མང་གིས་ཡོད་རེད་བ། དབུ་མ་ཚོས་པ་ཡིན་ན་ཐུགས་ཁག་མེད། ཁག་མེད། ཨོ། མགོ་ཚོས་བཞིན་དུ་རེད་བ། ཁེ་བཟང་ཡོད་ནས་ཆོས་བྱེད་སྲིད་པ་རེད། ཁེ་བཟང་མེད་པ་ཡིན་ན་མིག་བཙུམ་ནས་ཆོས་བྱས་པ་ཡིན་ན། ཐ་ན་ང་ཚོ་འཐབ་རྩོད་འདི་ཡང་མེ་རོ་ཙམ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་དང་རྒྱ་མི་གཞུང་ཚབ་ཀྱི་སྒོ་ལ་ཡ་ངོ་རྒོལ་བྱེད་མཁན་ང་ཚོ་གྲངས་ཀ་བརྒྱབ་པ་ཡིན་ན། གྲངས་ཀ་བརྒྱབ་ཐུབ་ཡ་ཡོད་པ་ཉུང་ཉུང་མ་གཏོགས་མེད་པ་རེད་བ། ད་ལྟ་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཕྱི་དང་ནང་གང་ག་ལོ་སྲི་ལངས་པ་ནང་བཞིན་འཁྲུག་ཡོང་གི་འདུག་བ། འཁྲུག་མཁན་གྱི་སྟ་རེ་རྡོ་ལ་བརྡབས་པ་ལན་ཚྭ་ཤིང་ལ་ཐུག་ཡོད་ལབ་ནས། ང་ཚོ་གྲོང་གསེབ་ནང་ལ་ཡ་གཞས་ཅིག་ཡོད་རེད། བྱས་ཙང་ཟླ་བ་ཚེ་རིང་ལགས་ཀྱིས་འོད་ཆུ་ནང་བཞིན་ཆོབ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 ་ཟེར་བླུགས་ཟེར་ལབ་ཡ་དེ་ལ་ཡ་དམིགས་ཡུལ་ག་རེ་ཡིན་ན། དེ་སྔ་ཁོ་རང་གིས་ཁྲིམས་ལ་རྡོག་རྫིས་བཏང་། ད་དུང་ཡིན་ནའི་གཞུང་དང་མི་མང་གི་སློབ་གྲྭ་ཁོ་རང་གིས་བཟུང་བྱས། ད་དུང་དབུས་གཙང་ཆོལ་ཁ་གི་ཞབས་བཀྱག་འདི་སྒང་ལ་ཁོ་རང་བསྡད། ད་ནང་བཞིན་དབུས་གཙང་སྤྱི་འཐུས་མི་ཚེ་ཁོ་རང་བྱས། ཨ་ནི་འགྲེལ་བཤད་དེ་ལོག་པ་སྐྱོན། དེ་འདྲ་བྱེད་དུས་ཙམ་པ་ང་ཚོའི་སྤྱི་བོ་ལ་ཡ་ཐུག་ཤ་ཆེན་པོ་འགྲོ་གི་འདུག་ཨ། རྒྱུ་མཚན་འདི་འདྲ་ལ་བརྟེན་ནས་བཤད་པ་ཞིག་རེད་མི་ཤེས། ཞོགས་ཀས་སྔ་པོ་དེ་ཁ་འདོན་བྱེད་དུས་ཚོད་འདི་འདྲ་སླེབས་ར། འདི་འདྲའི་བློ་ནི་བློ་བདེ་མ་རེད་ཨ། ང་སྨྱོན་པ་ཡིན་འདྲ་མེད་ད། སྨྱོ་མེད་ད། ད་འོ་དེ་ལ་ཡ་མཆན་སྡུག་ཅག་ཞེ་པོ་དེ་འདྲ་བྲིས་ཀྱི་རེད། སྙིང་རྗེ། ཨ་ཙི། ང་ནི་ག་འདྲ་རེད་བ། འདི་ནས་ད་ངས་འདི་ད་ལྟ་ཀློག་བཞག་པ་འདི་ཀང་ར་ཁྲིམས་ཁང་ནས་ཐག་གཅོད་བྱས་པ་འདི་བོད་པའི་ནང་ལ་ཡ་བསྒྱུར་བ་འདི། རྣམ་པ་ཚོ་གིས་གསན་གནང་དང་། འདི་གཉིས་ཏག་ཏག་འདུག་པས། ཀང་ར་གི་ཐག་གཅོད་དེ་ག་རེ་འདུག་ད་ད་ལྟ་ནས་རེད་བ། ངེད་ཀྱིས་ཁྲིམས་ཁང་ལ་ཅིག་ཞུས་ཆོག་ཅིག་འདི་ཡོད་རེད་བ། ཤོག་ལྷེ་ཁྲིམས་དུ་ཐུག་དུས་ཀྱི་འདི་ལ་ཤོག་ལྷེ་192་འདུག་ཤོག་ལྷེ་192་འདུག་ཨ་ནི་ངེད་ཀྱི་ཡི་གེ་ཀློག་ཡས་དཔེ་ཆ་ཀློག་ཡས་ཀྱི་མིག་ཤེལ་འདི་གིས་བཀླག་དཀའ་གི་མི་འདུག་བཀླག་མ་དཀའ་བ་བྱས། ཨ་ནི་དེ་འདྲའི་ལྟ་དགོས་འདུག་གཟིགས་དང་། ཆེ་ཤེལ་དེ་འདྲའི་བལྟས་ནས་ཨ་ནི་དེ་ཡི་གེ་ཀློག་པ་བྱེད་ཀྱི་འདུག་ཡི་གེ་དེ་དེ་ལས་ཆེ་ཙམ་ཡོད་ན་ཡག་པོ་ཞིག་ཡོང་བ། ཨ་ནི་ད་ལྟ་དུས་ཚོད་རག་གི་ཡོད་མེད་ཞུ་ཐུབ་ཀྱི་མི་འདུག་གཅིག་བྱས་ན། འདི་དུས་ཚོད་རག་པ་ཡིན་ན་འདི་ཀློག་ཐུབ་ན་ཡག་པོ་ཞེ་དྲག་འདུག་ཁ་སང་ཤོག་ལྷེ་ཚང་མ་ལོག་གི་སྒང་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་འདུག་བ། དེ་འདྲ་ཟེར། ཆེས་མཐོའི་ཁྲིམས་ཞིབ་ཁང་བྱས་ར། ད་དུང་ང་རང་ཚོ་གི་སྔས་མ་བཙན་བྱོལ་གཞུང་གི་དམ་ཕྲུག་དང་དེ་ཚོ་རེ་རེ་བཞིན་འདུག་བ། ད་དེ་གལ་སྲིད་ང་རང་ཀློག་སྙིང་འདོད་པ་ཡིན་ན་ཀློག་གི་ཡིན། ཨ་ནི་ག་རེ་བྱེད་དགོས་འདུག་སྔོན་ལ་མིག་ཤེལ་གསར་པ་ཞིག་ཉོ་དགོས་འདུག་མིག་ཤེལ་འདི་གིས་བཀླག་དཀའ་གི་མི་འདུག་ཡི་གེ་ཆུང་དྲགས་རེད་བ། ཡི་གེ་དེ་གསལ་པོ་རང་མི་འདུག་ཨ། དེ་བྱེད་དུས་ཙམ་པ་ཁ་སང་ནས་ཀློག་དུས་དེ་འདྲ་ཟེར་ཀློག་ཡིན། དེ་འདྲ་ཟེར། དེ་འདྲ་ཡོད་དུས་ཡ་གའི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཡི་གེ་དེ་མི་མང་གིས་ཀློག་བདེའི་ཆེད་དུ་དེ་ལས་ཆེ་ཙམ་ཅིག་གསལ་ཙམ་ཅིག་བྱུང་ན་ཡག་པོ་ཡོང་བ། ཨ་ནི་དེ་ནས་ད་ད་ལྟ་ཀང་ར་རྫོང་ནས་ཐག་གཅོད་གནང་བ་དང་བསྒྱུར་བ་དང་འདི་ཚོ་གང་ག་ཨ་ཅང་ཅང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡོང་གི་རེད་བ། ད་ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཟླ་བ་ཚེ་རིང་ལགས་ཀྱི་དཔུང་རོགས། དཔུང་རོགས་ངས་ག་རེ་བྱས་ནས་ལབ་དགོས་པ་རེད་ཟེར་ན། འདི་ཟེར་གྱི་ཡོད་རེད། ད་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ཨབ་ཕྲུག་བྱེད་ཀྱི་མི་འདུག་ཟེར་དུས། ཨ་ནི་དགུ་དེ་ད་ཨབ་ཕྲུག་ཡིན་པ་ལ་ཁྱབ་ཀྱི་ཡོད་རེད་བ། ཨ་ནི་ཟླ་བ་ཕུན་སྐྱིད་ལགས་ཁྲིམས་ཞིབ་པ་གཞོན་པ་ལ་ཡ་གའི་ཕེབས་རེད་བ། ད་སྐུ་མཁྱེན་མ་ཁོང་གི་ལོ་རྒྱུས་ནང་ལ་ཡ་ང་ཚོ་བུད་མེད་ཚོ་སྤོབས་པ་སྐྱེ་ཡས་ཀྱི་དྲང་པོ་ཅིག་གནང་གི་རེད་བསམ་པའི་གི་རེ་བ་ཞུ་གི་ཡོད། རེ་བ་ཞུ་ཆོག་གི་རེད་བ། ཨ་ནི་དེ་ནས་ཨ་མདོ་ཁོང་ལ་ཡ་དེ་སྔ་སྲིད་སྐྱོང་བློ་བཟང་སེང་གེ་ལགས་བཀའ་ཤག་གི་བཀའ་བློན་ཡིན་གནང་པའི་སྐབས་ལ། ད་ཁྲིམས་ག་འདྲ་བྱུང་མེད་ཁོ་རང་ལ་ཡ་མྱོང་ཚོར་ཅིག་ཡོད་རེད་བ། དེ་འདྲའི་གི་ཁོ་གཉིས་ནི་ལ་རེ་བ་དང་ཡིད་ཆེས་དེ་ཆེ་ཞུ་གི་ཡོད། ཡིད་ཆེས་100%ད་ཞུ་ཐུབ་མ་རེད། རྒྱུས་ཡོད་མ་རེད་བ། ཡིན་ནའི་ལས་ཟླ་བ་ཕུན་སྐྱིད་ལགས་ཀྱིས་འདི་ཡིག་ཆ་དེ་ཚོ་ཀང་ར་ཁྲིམས་ཁང་ནས་ཐག་གཅོད་བྱས་པའི་གི་ཡི་གེ་དང་། ཨ་ནི་ཀང་ར་ཁྲིམས་ཁང་གི་ཡི་གེ་མར་ཕབ་བསྒྱུར་གནང་བའི་ང་རང་ཚོའི་བོད་ཡིག་སྒང་ལ་ཕབ་བསྒྱུར་གནང་བ་དེ་ཚོ་བརླག་སྲིད་པ་རེད། ད་ཟླ་བ་ཕུན་སྐྱིད་ལགས་ཡ་གའི་ཡོད་རེད་བ། ཁོང་ལ་ཡ་དར་ནག་ཞྭ་ར་ཨབ་ཕྲུག་ཅིག་གིས་དེ་གི་དེ་སྤྲད་རོགས་བྱེད་ཟེར་ན་སྤྲད་སྲིད་པ་རེད། ད་ངས་སྤྲད་ཀྱི་རེད་ཟེར་ལབ་ཀྱི་མེད། ད་སྤྲད་སྲིད་པ་རེད། ད་དེ་འདྲའི་ཡིན་དུས་བོད་སྤྱི་པའི་གི་རྩ་དོན་གྱི་ཐོག་ལ་ཐུགས་སྣང་ཡོད་རྒྱུ་མང་པོ་ཞེ་དྲག་ཡོད་རེད། མང་པོ་མེད་ན་ད་རོ་ཁོ་ཚོ་ཡ་གའི་ད་ལྟ་བར་དུ་སྐད་རྒྱབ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 ་བྱས་དབུས་གཙང་གཞོན་སྐྱེས་འདྲ་བོ་དེ་ནང་ལ་མི་1076་དེ་ནས་ཕར་མི་འདུག་ཟེར་གྱི་འདུག་ཡ། 30 40 50དེ་འདྲ་ཁྲིད་ཡོང་ནས་མ་ཧང་འགྲོ་ཞིག་བསམ་ནས་ཐོན་འགྲོ་གི་འདུག་ཟེར་གྱི་འདུག་བ། འདི་གས་འདི་མགོ་ཚོས་ནས་ཧང་སང་བའི་རྟགས་རེད། རེད་བ། འདི་གས་འདི་ལ་ཡིད་ཆེས་ཡོད་རེད། ད་ཡང་ངས་ཨབ་ཕྲུག་1076འདུག་འདི་གས་འདི། ད་འདི་གས་འདི་གིས་ང་ལ་ད་འདུག་ཅི་ཡང་ག་ཚོད་ལབ་ནས་ལབ། ང་ས་ནས་ས་གེ་གེ་ཟ་ཡ་མེད། མི་འདི་གས་འདི་གིས་ངས་ལག་པ་འཆང་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་མི་འདི་འདི་འདྲས་རེད་ད་ཟེར་ངོས་འབྲེལ་བྱས་པ་ཙམ་རེད་མི་ཤེས། མི་ཨ་ནི་གད་སྙིགས་བཟོ་འདྲ་བོ་འདྲས་ལ་ལག་པ་འཆང་བ་ཡིན་ན་རེད་བ། ལག་པ་བཟོ་རུང་ཡིན་འགྲོ་རེད་མ་རེད། དགོངས་པ་བཞེས་དང་། འདི་འདྲས་སོང་ཙང་དེ་རིང་ཐད་གཏོང་དེ་འདི་འདྲས་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གིས་གཙོ་བོ་དེ་ང་མི་གཅིག་གིས་དྲང་པོ་དྲང་བཞག་བཤད་པ་ཡིན་ནའི། དྲང་པོ་ལ་ཡ་རྒྱབ་སྐྱོར་གནང་མཁན་མེད་པ་ཡིན་ན། རེད་བ། ནུས་པ་ཐོན་གྱི་མ་རེད་ལ། མི་མང་གི་མགོ་དེ་བས་ཙང་ཀྱང་ཚོས་ཀྱི་མ་རེད་བ། བྱས་ཙང་ད་ལྟ་ཕན་ལ་ཡ་རྒྱབ་སྐྱོར་གནང་མཁན་ཚོ་ལ་ཡ་ང་ལ་བརྟེན་ནས་རྒྱབ་སྐྱོར་གནང་གི་ཡོད་མ་རེད། ང་དང་ཟ་རེས་བཏུང་རེས་དེ་འདྲ་ག་གེ་ཡོད་མ་རེད། བོད་སྤྱི་པའི་གི་རྩ་དོན་བསམ་བྱས། བོད་དེ་ཆག་དང་འཇིག་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས། ད་ལྟ་གཉན་འཕྲང་གི་དུས་ཚོད་འདི་འདྲས་ཅིག་ལ་ཡ་རེད་བ། ཨ་ནི་ང་ཚོའི་སྤྱི་ཚོགས་ཀྱི་མགོ་ལ་ཡ་རུལ་སུངས་འདི་འདྲས་ཆགས་དུས། ད་ལྟ་འདི་ཆགས་པ་རེད། འདིའི་རྗེས་ལ་ག་རེ་བྱེད་འགྲོ་ཡོད་མེད་སུས་ཤེས་ཀྱི་རེད། མི་ནི་མང་ཆེ་དངུལ་ཡོད་རྒྱུ་དང་ཅ་ང་མགོ་བདེ། མང་ཆེ་ཕྱི་རྒྱལ་ལ་བྲོས་ཐད་ཀྱི་ཡོད་རེད། རེད་བ། དཔེར་ན་ང་ད་ལྟ་ཨ་རི་འདུག་བ། འདི་ནང་བཞིན་ང་ཚོ་སྤུན་ཀྱག་ལྔ་ཆ་ལོ་ཕྱི་རྒྱལ་ཡོད། འདི་ནང་བཞིན་ད་ཕྱི་རྒྱལ་ཕེབས་ཡོད་རེད་བ། ད་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས་གང་ཅི་ཅི་བྱུང་རྫིག་པོ་ཞེ་པོ་ཞིག་བསྐྱོན་གནང་ཡོད་རེད་བ། དེ་གས་དེ་སྤྱི་རྒྱུ་སྒེར་བདག་བྱས་པ་ཡིན་ན་ཕ་ང་ལ་འོ་ཟི་བྱེད་མ་སྲིད་པ་མིན་དུས། ཨ་ནི་རེད་བ། སོ་སོའི་གི་དཀའ་ལས་རྒྱག་དུས་ཁང་པ་གཅིག་རྒྱག་ཡས་ལས་དཀའ་ལས་ག་ཚོད་འདུག་རེད་བ། ཨ་ནི་ད་ལྟ་དེ་གང་ཅི་ཅི་བྱུང་ཡ་ཡ་གི་གང་དེ་ནས་མ་ཟེར་དུས་ཀོང་ཏུང་འདྲ་བོ་ཅིག་ནང་ལ་ཡོད་རེད་འདུག་བ། ཡིན་ནའི་དེ་ལ་ཡང་སྔས་མ་ཡིན་ན་རེད་བ། བོད་གཞིས་ལུས་མི་མང་གི་རེ་བ་རྒྱག་ས་འོ་འདི་རེད་ད། འདི་རང་རེད་ད། རྒྱལ་བ་རིན་པོ་ཆེ་གིས་བཙུགས་གནང་བའི་རྒྱལ་བ་རིན་པོ་ཆེ་གང་དེ་ཞུ་དོན་ཅང་འོག་མ་གའི་དབུ་འོག་དཔུང་སྡེ་གཞུང་གི་ཚུ་གི་ཨ་ནི་བཙུགས་གནང་བ་ར། དེ་ལ་ཡང་འདི་ཡོད་རེད། ད་ད་ལྟ་འདི་ང་ཚོ་གི་འཐབ་རྩོད་འདི་མི་རོ་ཙམ་ལྷག་ཡོད་པ་འདི་ངེད་ཀྱི་འཐབ་རྩོད་ལ་ཡང་རྒྱབ་སྐྱོར་བྱེད་མཁན་ག་ཚོད་འདུག་དང་པོ་བྱེད་མཁན་ག་ཚོད་འདུག་རེད་བ། མདང་དགོང་སྤྱི་སེམས་སྤུངས་སའི་ནང་ལ་ད་འདི་སྐད་ཆ་རིང་སེ་འདུག་མེད་ཞེས་འདི་འདྲ་ལབ་ཀྱི་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཨ་ནི་དབུ་མའི་ལམ་གྱི་རྐུབ་བཀྱག་ཅིག་སྒང་བསྡད་ཡོད་རེད་ཟེར། ཧམ་པ་ཆེ་ཐག་ཆོད་རེད་ཟེར་འགྲོ་འདི་དང་། ཧན་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་སྤྱི་འཐུས་ནང་ལ་མ་སླེབས་པའི་གི་ཐབས་ཤེས་ག་འདྲ་བྱེད་དགོས་འདུག་རྒྱལ་བ་རིན་པོ་ཆེ་གི་སྒྲོམ་གཞི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་གནང་བྱས། ཆོལ་གསུམ་ཆོས་ལུགས་ནས་བཅས་པའི་གང་ག་ལོ་རུག་རུག་གི་ཨ་ནི་ནུས་པ་སྤུངས་ས། ཆོས་ལུགས་སྤྱི་འཐུས། གང་ལྟར་ཆོས་ལུགས་སྤྱི་འཐུས་ཆོས་ལུགས་སྤྱི་འཐུས་མེད་པ་ཟེར་བའི་དང་རང་བཙན་འཐབ་རྩོད་པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་སྤྱི་འཐུས་ནང་ལ་མ་སླེབས་པ་བཟོས་པའི་ཆོས་ལུགས་སྤྱི་འཐུས་མ་སླེབས་པ་བཟོས་པའི་འོང་ཁོ་ཚོ་གི་དམིགས་ཡུལ་ངན་པ་འདི་འདྲ་ཅིག་བཅངས་ཤག་མི་ང་ག་རེ་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་གི་སྲོལ་བཏོད་གནང་བ་དེ་མ་རྩིས་ཀྱི་རྒྱ་མི་གུང་ཁྲན་རེད། དབུ་མའི་ལམ་ལ་ཡ་རྒྱ་མི་གུང་ཁྲན་ཡ་བྱེད་ཀྱི་མི་འདུག་ཨ། རྒྱ་མི་གུང་ཁྲན་རེད། རྒྱལ་བ་རིན་པོ་ཆེ་གི་བཀའ་ལ་མ་རྩིས་ཀྱི་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་དགོངས་པ་རྒྱ་ཆེན་པོ་ཞིག་བཞེས་གནང་། དགུང་ལོ་ཆུང་ཆུང་སྐབས་སུ་སེམས་ནང་པོ་ཡོད་རེད། ཧན་ད་རྡོ་རྗེ་གདན་གྱི་བདག་ཅག་གི་སྟོན་པ་སངས་རྒྱས་གནང་སའི་གི་བྱང་ཆུབ་ལྗོན་ཤིང་གི་འོག་ལ་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་བླ་དྲག་མི་དྲག་3000་3000ཙམ་གསུང་གི་འདུག་ཨ། དེ་འདྲའི་ཅིག་ཚུགས་གནང་བྱས་ཨ་ནི་མནའ་སྐྱེལ་གནང་བ། ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ང་ཚོ་རྒྱལ་ཁ་ལེན་གྱི་ཡིན། སྐབས་དེ་དུས་མནའ་སྐྱེལ་གནང་བའི་གི་ སྒྲོམ་གཞི་དེ་རེད། ད་ལྟའི་སྒྲོམ་གཞི་དེ། དེ་གཏོར་གྱི་ཡིན་ཟེར་མཁན་སུ་རེད། དར་ནག་ཞྭ་ར། རོ་ལས་ཁ་གདངས་གཡོག་མོ་ག་གི་འོ་འདི་ཚོ་རེད། འདི་ཚོ་སྣེ་ཁྲིད་པའི་སྣེ་ཁྲིད་མཁན་འདི་ཚོ་ཨ་ཅང་ཅང་འདི་ཚོ་རྒྱབ་ལོགས་ལ་སུ་ཡོད་མེད་ཧ་གོ་མ་རེད། རེད་པ། མི་ང་། མི་ང་། ག་ཡིན་ཟེར་ན། ངས་གང་བཤད་པ་དེ་ལྷ་རྒྱ་རིའི་ནང་མི་ཡོངས་རྫོགས་དང་ངའི་སྤུན་ཀྱག་གཞན་པ་ཚོ་ལ་ཡ། འབྲེལ་བ་མེད་ད། ངས་ཁོ་ཚོ་ལ་གོ་བསྡུར་བྱས་ནས་བཤད་ཀྱི་མེད། ངས་ཁོ་ཚོ་མཉམ་དུ་ཡང་ཁྲིད་ཀྱི་མེད། ངས་སྤུ་གུ་གཞན་པ་ཚོ་མཉམ་དུ་ཁྲིད་ཀྱི་མི་འདུག་ཨ། ངེད་ཀྱིས་རྒྱལ་བ་རིན་པོ་ཆེ་གིས་གང་སྲོལ་གཏོད་གནང་བ་དེའི་ཐོག་ལ་ང་ཚོ་ཤུགས་བརྒྱབ་པ་ཡིན་ན་དེ་བྱིན་རླབས་ཡོད་རེད། གནད་འགག་ཡོད་རེད། རྒྱལ་བ་རིན་པོ་ཆེ་ལས་ལྷག་ཅིག་འཛམ་བུ་གླིང་གི་ནང་ལ་མི་ཡོད་མ་རེད། དེ་འདྲ་ཡིན་ཙང་སྐབས་དེ་དུས་ང་ཚོ་གི་མནའ་སྐྱེལ་བ་དེ། མནའ་སྐྱེལ་དམ་བཅའ་བཞེས་པ་དེ། དམ་བཅའ་གཏོང་མཁན་དེ་ལས་ཨ་ནི་མཐའ་གཅིག་ཏུ་ངོ་རྒོལ་ཡོད། འོ་འདི་ཞུ་ཡ་ཡིན། ད་ག་ཡིན། ཨ་ནི་རྒྱུ་བས་གང་མང་མང་གནང་རོགས་གནང་། བཅད་གཏུབ་གནང་བ་ཡིན་ན་ཨ་ནི། དེ་ཡག་མི་འདུག་ཨ་ནི་ད་ལྟ་བར་དུ་མཉམ་སྤྱོད་གསན་གཟིགས་གནང་མཁན་དུས་ཚོད་བཏང་གནང་མཁན་གང་ག་ལོག་ལ་ཡ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་སྨོན་འདུན་དང་ཨ་ནི་བོད་རྒྱལ་ལོ། ཐུགས་རྗེ་ཆེ།